ཡང་འདས་པའི་གཟའ་འཁོར་འདིའི་ནང་དུ་ཡིན་ན། ཊུའི་ཊར་དང་ཧྥེ་སི་བུག་ཡུ་ཊུབ་བཅས་རྒྱལ་སྤྱིའི་བརྡ་འཕྲིན་བཟོ་ལས་ཁང་རྒྱུགས་ཆེ་ཤོས་གསུམ་གྱིས་ཧོང་ཀོང་གི་ནང་གི་དམངས་གཙོའི་ལས་འགུལ་གཞི་རྒྱ་ཆེན་པོ་དེ་དང་འབྲེལ་བ་གི་ཐོག་ནས་དངོས་ཡོད་གནས་ཚུལ་འཁྱོག་བརྗོད་བྱེད་མཁན་གྱི་དྲ་བྱང་རྫུན་མ་བརྒྱ་ཕྲག་མང་པོ་ཅིག་ཁོ་ཚོའི་དྲ་ལམ་ནས་ཕྱིར་སྤེལ་དང་བཀག་སྡོམ་བྱས་ཡོད་པའི་གསལ་བསྒྲགས་སྤེལ་ཡོད། ཡུ་ཊུབ་བརྙན་པར་དྲ་ལམ་དུ་རྒྱ་ནག་གཞུང་གཉེར་གསར་འགྱུར་ཁང་སོགས་ཀྱིས་བཟོས་པའི་ཧོང་ཀོང་གི་དམངས་གཙོའི་ལས་འགུལ་ལ་རྒྱ་ནག་གཞུང་གིས་དྲིལ་བསྒྲགས་བྱེད་བཞིན་པ་འགྲེམས་སྤེལ་བྱེད་མཁན་དེ་ཚོའི་རྒྱབ་ཏུ་རྒྱ་ནག་གཞུང་ཡོད་པར་དོགས་གཞིའི་འོག་དེ་ལྟ་བུའི་བརྒྱུད་ལམ་210བཀག་སྡོམ་བྱས་ཡོད་པ་དང་། ཡང་ཊུའི་ཊར་གྱི་ནང་ནས་དྲ་བྱང་936མེད་པར་བཏང་བ། ངོ་དེབ་ཀྱིས་རྒྱ་ནག་གཞུང་འབྲེལ་དྲ་བྱང་མང་པོ་ཆེད་བཀག་སྡོམ་བྱས་པ་གསལ་བསྒྲགས་སྤེལ་ཡོད། དབྱེ་ཞིབ་པ་ཚོས་བརྗོད་ན། རྒྱ་ནག་གཞུང་གིས་དྲ་ལམ་ཐབས་ཇུས་བརྒྱུད་དེ་འཛམ་གླིང་གི་ནང་ལ་རྒྱ་ནག་གཞུང་འབྲེལ་གྱི་ལྟ་བའི་ཤུགས་རྐྱེན་ཐེབས་ཐབས་བྱེད་བཞིན་པ་འདིར། རྒྱལ་སྤྱིའི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་གིས་རྒོལ་ལན་སློག་པ་ལ་ནུས་པ་འཕར་མ་འདོན་དགོས་པ་གི་ལྟ་ཚུལ་སྤེལ་བཞིན་འདུག་དེ་ནས་གཟའ་འཁོར་འདི་ལ་རྒྱལ་སྤྱིའི་ནང་རྒྱུགས་ཆེ་བའི་བརྡ་འཕྲིན་བཟོ་ལས་ཁང་དེ་དག་གིས་རྒྱ་ནག་གཞུང་རྒྱབ་སར་ཡོད་པ་གི་དོགས་གཞིའི་འོག་དྲ་ལམ་བེད་སྤྱོད་པ་བཀག་སྡོམ་བྱས་པ་ལས་གཞན་ཡང་། རྒྱ་ནག་གཞུང་གིས་འགྲོ་གྲོན་བཏང་ནས་དྲིལ་བསྒྲགས་ལོག་པ་སྤེལ་སྲོལ་ཡོད་པ་དེར་ངོས་ལེན་བྱ་རྒྱུ་མཚམས་འཇོག་བྱ་རྒྱུའི་འགྱུར་བ་ཆེན་པོ་ཞིག་བྱུང་ཡོད་པའི་སྐོར་ལ། རྒྱལ་སྤྱིའི་བོད་དོན་ལས་འགུལ་བསྟི་གནས་ཁང་གི་བརྡ་འཕྲིན་སྲུང་སྐྱོབ་ལས་གཞིའི་འགན་འཛིན་བློ་བཟང་རྒྱ་མཚོ་ལགས་ཀྱིས་འགྲེལ་བརྗོད་གནང་དོན། དེ་ད་ལྟ་དྲིལ་བསྒྲགས་ལོག་པ་བྱེད་མཁན་ཅིག་ར། དེའི་རྒྱབ་ལ་རྒྱ་ནག་གཞུང་འདུག་ལབ་དེ་ཁོ་རང་གསུམ་ཆ་གིས་ལབ་ཡོད་ར། ད་འདི་ཐེངས་དང་པོ་འདྲ་ཆགས་ཀྱི་ཡོད་རེད། ག་རེ་ལབ་ན་ནམ་རྒྱུན་འདྲ་བྱས་ན། དྲིལ་བསྒྲགས་ལོག་པ་བྱེད་མཁན་དེ་ནི་མི་སྒེར་དེ་འདྲ་ཡིན། ག་རེ་ལབ་ན་རྒྱ་ནག་གཞུང་ལ་ཤ་ཞེན་ཡོད་མཁན་དང་དེ་འདྲས་ཅིག་ཡིན་དུས་སྐབས་ལ་དེ་འདྲས་ཡོང་མ་སྲིད་པ་གང་ཡང་མ་རེད་བ། ཡིན་ནའི་ད་རིང་ག་རེ་འཁེལ་བ་རེད་ལབ་ན། ངོ་དེབ་བྱས། ཊུའི་ཊར་བྱས། ཡུ་ཊུབ་ཀྱི་ཁོ་རང་ཚོའི་རྒྱབ་ཀྱི་ཡིག་ཆ་ལྟ་ནས་ཁ་བྱང་འདི་ག་འདྲས་བཟོས་འདུག་ཁ་བྱང་འདི་གིས་དྲིལ་བསྒྲགས་ལོག་པ་ག་འདྲས་བྱེད་ཀྱི་འདུག་ཡིག་ཆ་ག་རེ་ག་རེ་སྤེལ་གྱི་འདུག་དེ་འདྲས་ལ་ལྟ་ནས་ཁོ་རང་ཚོ་གིས་ག་རེ་ལབ་ཐུབ་ཡོད་ལབ་ན། འདི་རྒྱ་ནག་གཞུང་རེད་ཟེར་ལབ་ནས་ཁོ་རང་ཚོ་གིས་སྟོན་ཐུབ་ཀྱི་ཡོད་རེད། འདི་ནང་ལོགས་གལ་ཆེ་ཤོས་གཅིག་ག་རེ་གང་ཐུག་ཡོད་ལབ་ན། ནམ་རྒྱུན་དུ་ཡིན་ན་རྒྱ་ནག་ནང་ལོགས་བསྡད་མཁན་ཅིག་ན། ངོ་དེབ་ཡིན་ནའི་རེད། ཊུའི་ཊར་ཡིན་ནའི་ལྟ་ཐུབ་ཡ་ཡོད་མ་རེད། ད་ད་རིང་དེ་མ་འདྲ་བ་ག་ཅིག་ཡོད་ལབ་ན། རྒྱ་ནག་ནང་ལོགས་ཀྱི་IP་ཁ་བྱང་མང་པོ་ཅིག་ནས་དེ་ཚོ་ལྟ་གི་འདུག་ཨ་ནི་VPN་ནི་བེད་སྤྱོད་བཏང་དགོས་མི་འདུག་དེ་འདྲས་ཡིན་དུས་སྐབས་ལ། ཨ་ནི་རྒྱུན་དུ་ལྟ་མ་ཐུབ་ཡ་དེ་ད་རེས་ལྟ་ཐུབ་ཡ་ག་འདྲས་ཆགས་རེད་ཟེར་ནས་དྲི་བ་ཤུགས་ཆེན་པོ་ཞིག་སླེབས་དུས་སྐབས་ལ། ད་ཁོ་རང་ཚོ་ཚོང་ལས་དེ་ཚོ་གསུམ་ཆ་གིས་ཁུངས་སྐྱེལ་ནས་དེ་རྒྱ་ནག་གཞུང་གི་ལག་པ་འདུག་དེ་འདྲས་ཡིན་དུས་སྐབས་ལ་ཨ་ནི་ཁོ་རང་ཚོ་གིས་ད་དེ་ཁ་བྱང་ཚང་མ་མེད་པ་བཟོ་ཡ་དེ་ཁོ་རང་ཚོ་གིས་འདི་བྱས་ཡོད་ར། གཉིས་པ་དེ་ཁོ་རང་ཚོས་ཐོལ་བ་ཅིག་ག་རེ་བྱས་ཡོད་ལབ་ན། ད་གཞུང་དང་འབྲེལ་བ་ཡོད་པའི་གི་གསར་ཁང་དེ་འདྲ་མང་པོ་ཅིག་ཡོད་ར། ཤིན་ཧྭ་འདྲ་བྱས་ན་རྒྱལ་སྤྱིའི་ནང་ལོགས་ལ་ད་གསར་འགྱུར་བརྒྱུད་ལམ་འདྲ་ཆགས་ཀྱི་ཡོད་རེད། རྒྱ་ནག་ག་ཅིག་ནས་ད་ཁོ་རང་ཚོ་ཡིན་ན་ནམ་རྒྱུན་ངོ་དེབ་དང་དེ་འདྲ་ནང་ལ་གསར་འགྱུར་བཏོན་ནས་ར། གསར་འགྱུར་འདི་སྒང་ལ་ཐོལ་བ་ག་ཅིག་ཡོད་ལབ་ན་paid content་ལབ་ར། paid promotion། དེ་paid promotion་ལབ་ན་རྒྱ་ཆེ་རུ་འགྲོ་ཡ་གི་དེ་འདྲས་ཀྱི་ཁོ་རང་ཚོ་པེ་ཤག་སྤྲད་ནས་བེད་སྤྱོད་བཏང་དགོས་ར། ད་འགྱུར་བ་ག་རེ་འགྲོ་ཡ་ལབ་ན། ད་རིང་དེ་ལ་འགྱུར་བ་ཆེ་ཤོས་དེ་ག་རེ་ལབ་ན། ད་ཁོ་རང་ཚོ་ནམ་རྒྱུན་དུ་གསར་འགྱུར་བཏོན་མ་ཆོག་མཁན་མ་རེད་ར། ཡིན་ནའི་ད་པེ་ཤག་སྤྲད་ནས་རྒྱ་ཆེ་རུ་བཏང་ཡ་ཅིག་ཡོད་ར། དེ་གི་ཆ་རྐྱེན་དེ་ངོ་དེབ་དང་དེ་ཚོས་མེད་པ་བཟོས་ར། ད་འདི་ཕྱོགས་གཅིག་ནས་གལ་ཆེན་པོ་རེད་བསམ་གྱི་འདུག་ཡང་རྒྱ་ནག་གཞུང་གིས་བོད་ཀྱི་སྤྱི་ཚོགས་ནང་དུ་དྲིལ་བསྒྲགས་ལོག་པ་སྤེལ་བཞིན་ཡོད་མེད་ཀྱི་ཐད་ཀྱི་དཔྱད་ཞིབ་བྱེད་སྟངས་དང་། དེ་ལ་བོད་པ་ཚོས་རྒོལ་ལན་སློག་པར་ཐབས་ལམ་ཡག་ཤོས་ཅི་ཡོད་ཀྱི་སྐོར་ལ་ཡང་བློ་བཟང་རྒྱ་མཚོ་ལགས་ཀྱིས་དྲ་སྣང་གི་བོད་ལ་ངོ་སྤྲོད་འདི་ལྟར་གནང་སོང་། དྲིལ་བསྒྲགས་ལོག་པ་དེ་གིས་བོད་པའི་སྤྱི་ཚོགས་ལ་ཤུགས་རྐྱེན་ག་འདྲ་ཐེབས་ཡོད་ལབ་ད་དེ་ལབ་ཡ་དེ་ཁག་པོ་ཆགས་ཀྱི་འདུག་ར། གང་ཡིན་ཟེར་ན། དེ་ད་ལྟ་དྲིལ་བསྒྲགས་ལོག་པ་སྤེལ་ཡ་དེ་གཙོ་བོ་སྐད་ཡིག་གཉིས་ནང་ལ་རེད་ར། སྐད་ཡིག་དབྱིན་ཇི་དང་རྒྱ་ཡིག་ནང་ལོགས། ད་དེ་བོད་ཡིག་ནང་ལོགས་སྤེལ་ཡོད་རེད་ལབ་ཡ་དང་སྤེལ་གྱི་ཡོད་མ་རེད་ལབ་ཡ་དེ་ཁག་པོ་ཆགས་འདུག་གང་ལབ་ན་འདི་ལ་ཉམས་ཞིབ་བྱེད་ཡ་ཅིག་ཡོད་ར། ཉམས་ཞིབ་བྱེད་ཡ་དེ་ཆ་རྐྱེན་དེ་སུ་ལ་མ་ཞུས་མ་ལབ་ན། ད་ལྟ་ཚོང་ལས་སྡེ་ཚན་ཁོ་རང་ཚོ་ལ་མ་ཞུས་མ་རེད། བཙན་བྱོལ་ནང་ལོགས་བེད་སྤྱོད་བཏང་གཙོ་བོ་དེ་ངོ་དེབ་འདྲ་ཆགས་ཀྱི་འདུག་ད་ངོ་དེབ་འདྲ་བྱས་ན་ངོ་མ་ཤེས་པའི་གི་ད་ལྟ་གྲོགས་པོ་བྱེད་དང་ལབ་ཡ་ཞུ་ན་དེ་ཚོ་ཁས་ལེན་ཡ་དེ་ནོར་གོ་རེད་བསམ་འདུག་ད་ནང་སོ་སོ་ངོ་མ་ཤེས་མཁན་ཅིག་གྲོགས་པོ་ཁས་ལེན་ཡ་དེ་འདི་དང་ཤོས་ནོར་གོ་རེད་བསམ་གི་འདུག་ར། འདི་གང་མང་མང་མིན་ཏེ་མ་བྱེད་ན། ཨ་ནི་ད་ལྟ་དཔེར་ན་སྤྱི་ཚོགས་དྲ་རྒྱ་གི་འགྲོ་སྟངས་དེ་ག་རེ་ལབ་ན། ཁྱེད་རང་རོགས་པ་ག་ཚོད་མང་ང་ཡོད་ནའི་ཁྱེད་རང་ཁྱབ་ཆེ་འགྲོ་གོ། དེ་ཡིན་དུས། ཁ་བྱང་རྫུན་མ་བཟོ་མཁན་དེ་ལ་གྲོགས་པོ་དང་ངོ་ཤེས་མཁན་ཞེ་དྲག་མེད་ན་ཁོ་ཚོ་ཁྱབ་ཆེན་པོ་ཡོད་མ་རེད། ཁྱབ་ཆེན་པོ་མེད་ན་ཁོ་རང་ཚོ་གི་དྲིལ་བསྒྲགས་ལོག་པ་བྱས་ནས་ལོག་པ་དེ་བྱས་དེ་རྒྱ་ཆེན་པོ་འགྲོ་མེད་དུས་དེ་ཕན་ཞེ་དྲག་ཐོགས་གོ་མ་རེད། གཉིས་པ་དེ་ག་རེ་ལབ་ན། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡང་མིན་ཏེ་ཁ་བྱང་རྫུན་མ་ནི་མང་པོ་ཅིག་ཡོད་རེད་བ། ཁ་བྱང་རྫུན་མ་དེ་ཚོ་ད་དཔེར་ན་དྲིལ་བསྒྲགས་ལོག་པ་བྱེད་ཀྱི་ཡོད་སོ་སོས་ཧ་གོ་འགྲོ་བྱས་ན། ཨ་ནི་འདི་ངོ་དེབ་ནང་ལོགས་ལ་ག་རེ་བྱས་ཡོད་ལབ་ན། རི་པོར་ཊི་ལབ་ཡ་ཅིག་ཡོད་རེད། ཁོ་རང་ཚོ་རྩིས་སྤྲད་ཡ་ཅིག་ཡོད་རེད། དེ་ཟུར་ལ་འགྲོ་ནས་ཨ་ནི་ཁོ་རང་ཚོ་འདི་ཁ་བྱང་འདི་ཏག་ཏག་ཡིན་ས་མ་རེད་ལབ་ནས་རྩིས་སྤྲད་ཡ་ཡོད་རེད། རྩིས་ཅིག་སྤྲད་ན་ཨ་ནི་དུས་ཚོད་ཅིག་རྗེས་ལ་ཨ་ནི་ངོ་དེབ་ཀྱི་ཁ་བྱང་ཚོ་མེད་པ་བཟོས་ཡོད་རེད། ད་དེ་འདྲའི་གི་ད་ང་ཚོ་མི་སྒེར་གཅིག་གཅིག་གི་དང་བླངས་ད་འགན་ལེན་ནས་དེ་འདྲའི་འགྲོ་བྱས་ན་ད་ཏོག་ཙམ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ར། གང་ལྟར་དངོས་ཡོད་མིན་པ་གི་དྲིལ་བསྒྲགས་ལོག་པ་སྤེལ་བཞིན་པ་དང་། མི་གྲངས་འབོར་ཆེན་བེད་སྤྱོད་བཏང་ནས་མི་ཞིག་གིས་གནད་དོན་གང་རུང་གི་ཐོག་ལ་འཛིན་པའི་བསམ་བློ་ལ་འགྱུར་བ་གཏོང་ཐབས་བྱེད་བཞིན་པའི་རྒྱ་ནག་གཞུང་གི་དྲ་ལམ་ཐབས་ཇུས་འདི་དག་ལ་རྒོལ་ལན་སློག་རྒྱུ་དེ་མི་རེ་རེ་ནས་རང་གི་དྲ་བྱང་གཙང་མ་ཉར་རྒྱུ་དེ་ཡང་གལ་འགངས་ཆེན་པོ་ཆགས་ཡོད་པ་རེད།